Hola. ¿Cómo estás? Subscribe, like, comment, ورنا. ورنا. པིང་གུ་ལ་དེ་ཡོད་མ་ར། པིང་གུ་ལ་ཡོད་མ། པིང་གུ་ལ། ང་པིང་གུ་ལ་མ་ར། པིང་གུ་ལ་ཕ་སོ་བ་ཅི། इसको तो subscribe, like, comment तो जरूर देना, नहीं तो। गरम गरम चाय की प्याली हो रहा। འདི་ཆོས་རྒྱལ་ཁོ་རང་གི་པར་སོ་ནལ་ཨོར་ཌར་བྱེད་རྒྱུ། ཨོར་ཌར་བྱེད་རྒྱུ་རེད། ཀ་རག་ཅའི་རེད། གསོལ་ཇ་ཉུང་གནང་དགོས། Cheers, cheers. ཀ་རག་ཅའི་དེ་བག་ཚ་པོ་འགྲོ་གི་འདུག་ལེ། ཆོས་རྒྱལ་ནི་ཐུག་པ་རེད་ཤག་ཡོན་ཏན་ནི་ཐུག་པ་རེད། ཐུག་པ་དང་ཇ་རེད། ཨ་ནི་ཡོན་ཏན་ནི་ད་མོག་མོག་རེད་ཤག་ཡོན་ཏན་མོག་མོག་ཞིམ་པོ་དེ། སན་ཌེ་བིན་བར་ད། སན་ཌེ་བིན། ཆོས་རྒྱལ་ལ། ཆོས་རྒྱལ་ལ། སན་ཌེ་བིན་བར། ཉི་མ་མང་པོ་ཞིག་ལ། གོ་འདྲ་ལབ་ན་ངེད་ཀྱི་ནེ་ཕིའུ། སྙིང་རྗེ་ཁོ་ཨ་རི་སླེབས་ཚར་སོང་ཉི་མ། ཁོ་ཏིས་ནད་པ་འགྲོ་ཆགས་ཆེ། སྨན་ཁང་ཏིས་ཕར་ར་ད་ད་རེས་ཌིས་ཅར་བྱེད་དགོས་རེད། ང་ཁོ་ལེན་ག་འགྲོ་བསྡད་ཡོད་ད་ལྟ། ཨ་ནི་གནམ་གཤིས་འདི་ཚོ་གངས་རྒྱག་གི་འདུག་ཆར་པ་རྒྱག་གི་འདུག་རྟེན་འབྲེལ་ཡག་པོ་འདུག་ཞེན་ས་ད། ཚང་མ་ལ་ངས་མཇལ་ཡོང་། དེ་དང་གེ་ཏོ་སོང་ལ་ནས་ངས་ཅིག་ཉོས་ཡིན་པ་ཁོ་སར་པ་རའི་ཛི་སྤྲད་ཡིན། འདི་སྙིང་རྗེ་མོ་འདུག་བུ་རོ། Get well soon, my nephew Tenzin Jamyang. Sumu loves you. ཁེ་སི་རེད་ར། ད་སྨན་ཁང་ཡང་ནང་ལོགས་ལ་རྒྱག་ཆོག་མ་རོ། འདི་ཡང་སོ་སོ་རུལ་སོ། ཨ་ནི་སྨན་ཁང་ཕ་གི་རེད། ས་སྨན་ཁང་སླེབས་འགྲོ་འདུག་སྨན་ཁང་ཕ་གི་རེད། དེ་ཚང་མ་རེད་སྨན་ཁང་། བེ་ལ་ཝི་སྨན་ཁང་། ཨོ། ད་ལེན་ག་འགྲོ་དེ་ཡོད། པིན་ཇ་པུ། ནེ་ཕིའུ། ནེ་ཕིའུ་ལེན་ག་འགྲོ་དེ་ཡོད་ངས། མཱག་སི་གཉིས་གྱོན་དེ་གཅིག་ཏུ། མཱག་སི་གཉིས་གྱོན་ན་མ་གཞི་སྨན་ཁང་སི་རི་ཡས་བ། སོ་སོ་སེབ་ཊི་བྱེད་ད་ལ་མཱག་སི་གཉིས་གྱོན་ན་ཡག་པོ་ཡོད་རེད། Get well soon. ཨོ་ཡུ་ཊུབ་པར་དེ་ཞི་ནི་ཐུག་སོང་། ད་སྐྱིད་པོ་བྱུང་སོང་། Like, share, subscribe, right? Share, subscribe. Get well soon. Chocolate. My baby. Aww. ཨུ་ནི་ཧ་འགྲོ་ག་རེད། ད་རེས་མ་མ་ད་བུ་ཊའི་མིང་རེད། ཀོ་སི་ཀོ་འགྲོ་གི་མ་རེད། ཀོ་སི་ཀོ་ལ་འགྲོ་གི་རེད་ང་ཚོ། ཀོ་སི་ཀོ་འགྲོ་གི་ར་མ། རེད་རེད། ཀོ་སི་ཀོ་ལ་འགྲོ་རེད། ཀོ་སི་ཀོ་ལ་ཤོ་པིང་རྒྱག་གི་རེད། ད་ང་རང་ནི་ཧེ་ནེ་སིན་ཀོ་ལ་ཌ་རེད། ངའི་བུ་འདི་ར་ནོན་ཨལ་ཀོ་ཧོལ་རེད་ད། But it's really like ག་རེ་རེད། སི་ཊོ་བེ་རི་ད། Strawberry pina colada. Pina colada with the strawberry. Non-alcohol. ངའི་ག་ཅི་དེ། Hennessy Colada, that's my favorite, you know that, right? Swing combo རེད་ཤག་ཨ་མ་ཞིམ་ཉག་ཧ་ལ་འོ་ཚོ་ཁ་ཆུ་ཁོར། ད་བར་གར་བྱས་ཨ་ནི་ཆི་ཀིན་ཝིང་། ད་སལ་མོན་རེད་ཤག་ཨ་མ། Enjoy, mama. ཞིམ་ཉག་ཧ་ཞིམ་ཞིམ། Enjoy.